ལུས་རྩལ་ཞིག་རྩེ་ག་སླེབས་བསྡད་ད། ད་ནི་གེམ་དང་པོ། ལུས་རྩལ་ཞིག་རྩེ། ལུས་རྩལ་རྩེ། ལུས་རྩལ་རྩེ། ཨོ་འདུག་སེ་བསྡད་དེ། དེ་སངས་རྒྱས་པ་ཞིག་ད་འདུག་སེ་ཟེར་ད་རྐང་པ་དེ་ཞིག་དེ་ཟེར་ད། ཨོ་ཡ་དེ་རྣམ་པ་ཚོས་ལུས་རྩལ་རྩེ་གནང་མ་ཤེས་ད། གནམ་གཤིས་གོ་སྐབས་ཡག་པོ་དེ་ཁྱོན་འཕྲོ་བརླག་གཏང་རྒྱུ་ཡོད་མ་རེད་ད། ལུས་རྩལ་ཡག་པོ་རྩེ། འཕྲོད་བསྟེན་ལ་ཡག་པོ་ཞིག་སོ་སོ་སོ་འཕྲོད་བསྟེན་དེ་ལ་ལྟ་རྟོག་ཡག་པོ་བྱེད་དགོས་རེད་ད། འོ་དེ་ནི་ག་རེ་ཡིན་ན་ན་ཚ་མ་ཡོང་ད། གང་ཅི་ཐོག་ནས་ནི་ཁྱད་པར་ཞུ་ཆོག་འདུག་དེ་ཡིན་དུས་རྣམ་པ་ཚོ་ཚང་མ་ཨ་ནི་དེ་འཕྲོད་བསྟེན་དང་དེ་ཐོག་ལ་ཡང་ཁྱོན་ནས་མ་བརྗེད་བྱས་ཞོགས་ཀས་སྔ་ཙམ་ཕར་ལངས། ཨ་ནི་གནས་སྐོར་ར་ཕྱིན། ཨ་ནི་སྐོར་ར་ར་འགྲོ། དེ་འདྲ་བྱེད་བདེ་པོ་འདུག་དེ། ད་དེ་རྩེད་མོ་དེ་ས་ཞིག་བྱས་དེ་གེམ་དང་པོ་སྦེལ་ཀོབ་རེད། འོ་དེ་རྩེད་མོ་རྩེ་ས་ཕུང་སོད་དོ། ཞོགས་ཀས་སྔ་ཙམ་ཕྱིན། པེ་ཤ་སྤྲད་མ་དགོས་ཐོག་ནས་དེ་གཞུང་གི་སོ་ཤ་རེད་བ། འོ་དེ་ལ་ཕར་ནས་རྩེ་དང་གཅིག་པ་གཅིག་རྐྱང་རེད། ཡིན་གཅིག་མིན་གཅིག་སྒོར་མོ་2000 3000་སྤྲད་ནས་གཞན་དག་རྩེ་ག་འགྲོ་དགོས་ཡ་གལ་ཆེ་ཡོད་མ་རེད་བ། འོ་དེ་སོང་དེ་རྐང་རྩེད་གཞུང་གི་སོ་ཤ་རེད་ཡག་པོ་ཞིག་འོ་དེ་ཏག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 ་རྩེ་དང་ནི་དཔེ་མ་སྲིད་ཡག་པོ་རེད། འོ་དེ་སོ་ཤ་དོ། རྐང་པ་དང་ལག་པ་དང་ཚང་མ་ཐོག་ལ་ག་འདྲས་རྩེ་དགོས་མེད་ཚང་མ་དེ་སོ་ཤ་རེད། འདུག་སེ་རྩེ་ན་འགྲིག་འདུག་རྣམ་པ་ཚོ། ཡིན་གཅིག་མིན་གཅིག་སྒོར་མོ་4000 5000་དེ་འདྲ་སྤྲད་བྱས། 2000་དེ་འདྲ་སྤྲད་ནས་གཞན་པ་ལ་རྩེ་ན་ག་རེ་བྱེད་དགོས་རེད། སོ་སོའི་པེ་ཤ་དེ་འཕྲོ་བརླག་ཡག་པོ་ག་རེ་ག་རེ་ཡོང་ཡ་རེད། ཞེ་དྲག་ཞེ་དྲག་དེ་རྡོག་རྡོག་དེ་འདྲ་བཟོ་དགོས་ཡ་གལ་མེད། གཟུགས་པོ་ཏག་ཏག་ཧྲག་ཏག་ཏག་བྱས་སྙོམས་པོ་ཡག་པོ་ཅིག་བཟོས་གནང་དགོས་རེད། འོ་དེ་རེད། འདུག་སེ་ད་དཔེ་མ་སྲིད་ཡག་པོ་ཞེ་དྲག་འདུག་དེ། རྒན་གོག་ག་འདྲས་རྩེ་འདུག་དེ། ཡག་པོ་འདུག་དེ། ལོ་70་སླེབས་ཚར་དེ་འདྲ་ག་འདྲས་རྩེ་གནང་འདུག་འདི་ར་ད་འཕྲོད་བསྟེན་ཟེར་ན་དངོས་གནས་བཤད་ན་མ་རེད། འོ་དེ་ནི་སྤྱིར་བཏང་ག་རེ་ནས་ངས་དེ་འདྲས་སུ་ང་རང་ཚོ་སློབ་གྲྭ་ཚོ་ལ་ཡ་ལོ་སླེབས་པའི་ཚང་མ་ལ་ཡ་འདུག་ཟེར་ནས་ནི་ཉལ་མ་བསྡད་པ་བྱས། འདུག་ཟེར་ནས་ལུས་རྩལ་ར་རྩེ་ནི་ཡ་ཞོགས་ཀས་སྔ་པོ་ཡ་བཞེངས་བྱས་འཆམ་འཆམ་ར་ཕེབས་ཟེར་ནས་ཡག་པོ་ཞེ་དྲག་འདུག་བ། ལུས་དང་གང་ཅིའི་ཐོག་ནས་ཕན་པོ་ར་སོ་སོ་ན་ཚ་ཉུང་བ་ག་རེ་ཡིན་ནའི་ཕན་པོ། རྟག་པར་སྨན་ཟ་མ་དགོས་བྱས་དེ་འདྲའི་ཐོག་ལ་དཔེ་མི་སྲིད་ཕན་པོ་རེད། ཁྲག་ཤེད་ནད་པ་ར་བྱས་མེད་ནས་རྟག་པར་རེད་འདུག་སྐོར་ར་ཕེབས་ཏེ་ད་ག་ཚོད་སྐོར་ར་ཕེབས་འདུག་ཟེར་ན་དེ་ག་ཚོད་ཀྱི་ཁྲག་ཤེད་དེ་ཉུང་འགྲོ་ཡ་ཡིན་པ་རེད་བ། འོ་དེ་འདི་ཚང་མ་བསམ་བློ་ཡག་པོ་བཏང་རོགས་གནང་། ཨ་ནི་སྐྱིད་པོ་བྱས་ནས་ཕ་ནང་མི་ཚང་མ་ཧ་ཧུ་བྱས་ནས་བཞུགས་གནང་རོགས་གནང་ཞུ་ཡ་ཡིན། ག་རེ་ཡིན་ནའི་མིན་ན་ད་ན་ཚ་མེད་ན་ནང་མི་ཚང་མ་སྐྱིད་པོ་ཡོད་པ་རེད་བ། ད་ན་ཚ་རེ་ཅིག་བྱུང་བ་ཡིན་ན་ད་པེ་ཤ་འགྲོ་དགོས་རྒྱུ་བྱས་སེམས་ཁྲལ་ཅིག་བྱེད་དགོས་རྒྱུ་བྱས། ན་ཚ་དེ་ལ་སྲུང་སྐྱོབ་ཅིག་བྱེད་དགོས་ཡ་ལ། ད་ཅིག་ག་རེ་ན་ད་ཡ་མ་སྨན་ཁང་མང་པོ་ཞིག་འགྲོ་དགོས་ར། དེ་གི་དཔེ་མ་སྲིད་དཀའ་ལས་ཤུགས་ཆེན་པོ་ཞིག་རེད་བ། དེ་བསམ་བློ་ཞིག་བཏང་བས་ན། ད་སོ་སོ་འཕྲོད་བསྟེན་ཐོག་ལ་དོ་སྣང་ཡག་པོ་ཞིག་སྤྲད་གནང་བ་ཡིན་པ་ན། ན་ཚ་ཉུང་བ་ག་རེ་ཡིན་ནའི་ཨ་ནི། པེ་ཤ་ཡིན་ནའི་སེབ། ནང་གི་སོ་སོ་ཕ་མ་དང་སྤུན་ཀྱག་རིགས་ཚོ་ག་རེ་ཡིན་ནའི་སྐྱིད་པོ། ཁྱེད་ད་འདི་དགོས་མ་རེད་སེམས་ཁྲལ་བྱ་དགོས་མ་རེད་བ། འོ་འདི། འདི་སོང་ཙང་ནི་ཚང་མས་དེ་འཕྲོད་བསྟེན་ལ་དོ་སྣང་བྱ་རོགས་ཞེས་ཞུ་ཡ་ཡིན། ལུས་རྩལ་རྩེ་ཡ་ད་ག་རེ་ཡིན་ནའི་ལོ་ཡར་སླེབས་ཚར་བ་ན་ཡར་བཞེངས་བྱས་ནི་ལུས་རྩལ་ཡིན་གཅིག་མིན་གཅིག་རྩེ་གནང་རོགས་གནང་ཞུ་ཡ་ཡིན། འོ་འདུག་ད་ང་ཚོ་ཡོ་ག་དང་ཞེ་དྲག་རྩེ་མ་ཐུབ་ན་འདི་འདྲའི་དེ་གཞུང་གི་བཟོས་ནས་བཞག་བཞག་འདུག་དེ་འདྲའི་ཐོག་ལ་དེ་དོ་སྣང་བྱས་བཞག་ནི། སྐེད་པ་གི་ལུས་རྩལ་དང་ནི་ལག་པའི་ལུས་རྩལ་དང་ཨ་ནི་དེ་སྤྱིར་བཏང་གི་རྐང་པའི་ལུས་རྩལ་ཚང་མ་འདི་ལ་ཡོད་རེད། འདི་པུ་ར་རེ་འདི་ནི་བཞག་འདུག་འོ་འདི་ཚང་མ་རེད་ད། འདི་ལྟ་བུ་རྒྱུ་ལ་གང་འདྲ་རྩེ་རེད་དེ། འོ་འདི་ཚོ་དེ་འདུག་འོ་འདི་ཚོ་ཚང་མ་རེད་ད། འོ་འདི་ཚོ་ཚང་མ་ཡོད་རེད་ད། སྐེད་པ། རྐང་པ། ལག་པ། ག་འདྲས་རྩེ་བས་ནས་ཚང་མ་འདི་རྩེ་སྟངས་པུ་ར་འདི་ལུས་རྩལ་འདི་ནང་ལ་ཡོད་རེད། ལུས་རྩལ་འདི་ག་རེ་ཡིན་ནའི་དཔེ་མ་སྲིད་གཞུང་གིས་འདི་གང་བཙུགས་བཞག་པ་དེ་མི་མང་ལ་ཡོད་ད། འཕྲོད་བསྟེན་ཡག་པོ་ཡོང་ཡ་ཆེད་དུ་ལ་འདི་བཟོས་བཞག་པ། འདི་དོ་སྣང་སྤྲད་བྱས་འདི་ཕར་མ་གཡུག་པ་བྱས་དོ་སྣང་སྤྲད་ནས་རྟག་པར་རྩེ་གནང་ན་ཡག་པོ་ཞེ་དྲག་ཡོད་རེད། ཞེ་དྲག་ཞེ་དྲག་རྩེ་མོ་ཏོག་ཙམ་ཏོག་ཙམ་བྱས་ན་འགྲིག་གི་རེད། ཞོགས་ཀས་རྟག་པར་ཡར་ལངས་བྱས། འདི་རྐྱང་ལངས་འགྲོ་ཤོག་ཡིན་ན་རྟག་པར་རེ་བྱས་འགྲོ་ཡ་ཆགས་ན་འདི་ག་སྐྱིད་སོ་སོ་འཕྲོད་བསྟེན་ལ་ཡག་པོ་ཡོང་གི་རེད་ནང་མི་ཚང་མ། འོ་འདི་ཞུ་ཡ་ནི་ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། སུ་འདྲ་ཅིག་ཡིན་པ་ཡིན་ན་ད་ང་རང་ཚོ་སློབ་གྲྭ་གཅིག་པ་ཡིན་ནའི་འདྲ་ཕྱི་ལོགས་མི་ག་འདྲ་ཞིག་ཡོད་པ་ཡིན་ནའི་འདྲ་ད་ལུས་རྩལ་ཡག་པོ་རྩེ་རོགས་གནང་ཞུ་ཡ། ཞོགས་ཀས་སྔ་ས་ཕར་བཞེངས་བྱས་ནི་སྐོར་ར་ཀི་ལོ་མི་ཊར་གཅིག་གཉིས་ཤིག་ག་ཚོད་ད་གསུམ་ཙམ་འགྲོ་མ་ཐུབ་ནའི་གཅིག་ད་ཡིན་གཅིག་མིན་གཅིག་ཡར་མར་ཕྱིན་ནས་འགྲོ་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད་ཞུ་ཡ། འོ་འདུག་ཟེར་ནི་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་ཡ་ ང་རང་ཚོ་རྒྱ་གར་ཁག་བཞུགས་མཁན་དང་ཨ་ནི་སྤྱིར་བཏང་ཕྱི་རྒྱལ་ཁག་བཞུགས་ཡུལ་གྲུ་ཁག་བཞུགས་མཁན་དང་ཚང་མ་ལོ་བོད་མི་ཡོད་ཚང་མ་ལ་ཨ་ནི་གསལ་བསྒྲགས་བྱེད་དགོས་ཡ་དེ་རྒྱུ་མཚན་དེ་གང་ཡིན་ཟེར་ན་ད་ལུས་རྩལ་ཡག་པོ་རྩེ་གནང་རོགས་གནང་ཞུ་ཡ། ཨ་ནི་དེ་ཟེར་རྒན་འཁོགས་ཚོ་ག་རེ་ནས་ལོ་ཡར་སླེབས་ཚར་ལོ་60་ལ་ཡར་བརྒལ་ཚར་བའི་དུས་ཚོད་ཨ་ནི་དམིགས་བསལ་གྱི་ནི་སོ་སོ་འཕྲོད་བསྟེན་ཡག་པོ་ཡོང་ཡ་ཆེད་དུ་ལ་ལུས་རྩལ་དེ་ཡག་པོ་ཞིག་རྩེ་རོགས་གནང་ཞུ་ཡ། འོ་དེ་ཨ་ནི་ཞོགས་ཀས་རྟག་པར་ཞིག་ཆུ་ཚ་པོ་དང་ཨ་ནི་ཕྱིང་གྲང་དང་ཨ་ནི་མ་ཟད་ང་རང་ཚོ་ད་སྨན་རྩིས་ཁང་གི་སྨན་ཡོད་རེད་བ། ཁོ་རང་དེ་ག་རེ་ཟ་ཐང་དང་ཟས་དེ་ཚོ་ཡིན་གཅིག་མིན་གཅིག་བཏུང་གནང་རོགས་གནང་ཞུ་ཡ། ཨ་ནི་རྣམ་པ་ཚོ་ཚང་མ་གཟུགས་པོ་བཀའ་འཁྲོལ་འཕྲོད་བསྟེན་ཡོང་ཡ་ལ་ཨ་ནི་འདི་སྨན་འདི་བྱས་ཏེ་ཅིག་བཏུང་ཅིག་བྱས་པའི་ཆུ་ཚ་པོ་ལ་སྦངས་བྱས་བཏུང་ཐུབ་པ་ཡིན་པ་ན་ཨ་ནི་འཕྲོད་བསྟེན་ལ་གང་ཅིའི་ཐོག་ནས་ཕན་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་ནང་བཞིན་ཚང་མ་ལོ་བཀྲ་ཤིས་བདེ་ལེགས། འོ་ལགས་སོ།